རྙིང་པ་འདི་ཐེལ་ཙེའི་འབའ་རྫས་བཟོས་པ། རིག་གནས་གསར་བརྗེ་ཆེན་མོའི་རྡུང་རྡེག་ལྷ་འདྲེ་གདོན་བགེགས་སེལ་བར་འཐབ་འཛིང་བཏང་པ། བོད་ཀྱི་ལྷ་འདྲེ་གདོན་བགེགས་སེལ་བ། ལྷ་འདྲེ་གདོན་བགེགས་ཟེར་བའི་དོན་དེ་དང་ཐོག་རྒྱ་ནག་གི་གནའ་རབས་སྙན་ཚིག་ནང་ཡོད་ཅིང་། ཐོག་མའི་དོན་སྙིང་ནི། ཆོས་ལུགས་ཀྱི་བྱེད་སྒོའི་ཐོག་གདོང་འབག་གྱོན་པ་དང་འཁྲབ་ཆས་སྤྲས་ཏེ་ཁྲོམ་སྐོར་བྱེད་དུས་ཀྱི་འཁྲབ་མཁན་ཞིག་ཡིན་པ་རེད། ཡིན་ན་ཡང་། རིག་གནས་གསར་བརྗེའི་ནང་གནའ་བཟང་དེང་སྤྱོད་ཟེར་བ་ལྟར། གྲལ་རིམ་དགྲ་བོ་ཟེར་བར་བེད་སྤྱོད་བྱས་ཡོད། བོད་སྐད་ནང་ལྷ་འདྲེ་གདོན་བགེགས་ཟེར་བའི་ཚིག་འདི་མེད་པ་རེད། སེམས་ཅན་ཐམས་ཅད་འདྲ་མཉམ་དང་། སྐྱེ་དངོས་ཐམས་ཅད་ལ་བླ་སྲོག་ལྡན་ཡོད་པ་སོགས། ཆོས་ལུགས་ཀྱི་སྲོལ་རྒྱུན་ལྡན་པའི་བོད་མི་ཚོས། རིགས་བཞི་པོ་དེ་དག་རང་རང་ལ་ལྡན་པའི་སྐྱེ་སྟོབས་དེ་བཞིན་སེམས་ཅན་ཐམས་ཅད་དང་མཉམ་དུ་བཞག་པའི་དཔེ་དོན་དེ་གོ་བ་ལོན་དཀའ་བ་ཞིག་རེད། ཡིན་ན་ཡང་། དཀའ་གནད་འདི་མཐར་ཐག་གཅོད་ཐུབ་ནས། ལྷ་འདྲེ་གདོན་བགེགས་ཟེར་བའི་མིང་བཏགས་ཡོད་པ་རེད། དོན་དངོས་ཐོག་རྒྱ་ཡིག་གི་ཚིག་འདི་དང་། བོད་ཡིག་གི་ཚིག་འདི་འཚམ་པོ་མེད་ན་ཡང་། ཨུ་ཚུགས་ཀྱིས་ཐད་སྒྱུར་བྱས་ཡོད། དེར་བརྟེན། བོད་སྐད་ཐོག་ལྷ་འདྲེ་གདོན་བགེགས་ཟེར་བའི་ཆེད་མངགས་ཀྱི་ཚིག་ཅིག་བྱུང་ཡོད་པ་ཡིན་རུང་། ཁ་སྐད་ནང་བོད་མི་མང་པོས་རྒྱ་སྐད་ཐོག་ནས་མིང་ཚིག་འདི་འབོད་ཀྱི་ཡོད། དེ་ཡང་ཕལ་ཆེར་བོད་སྐད་ཐོག་གོ་དོན་གང་ཡིན་མ་ཤེས་པའི་ལྷ་འདྲེ་གདོན་བགེགས་ཟེར་བ་བཤད་པ་ལས། ཆ་རྒྱུས་མེད་ལ་ཀློག་མི་བདེ་བའི་རྒྱ་སྐད་ཐོག་བཤད་ན་དེ་བས་སྟབས་བདེ་བ་ཆགས་ཀྱི་ཡོད། རྒྱ་སྐད་མ་ཤེས་པའི་རྩིས་དཀར་ནག་ལ་མཁས་པ་ཞིག་གིས། རིག་གནས་གསར་བརྗེའི་ནང་ཁོང་གིས་རྒྱུས་ཡོད་པའི་གནས་ཚུལ་ཞིག་དགོད་བྲོ་བོའི་ངང་གསུངས་པར། དེའི་སྐབས་ང་ནི་ལྷ་འདྲེ་གདོན་བགེགས་ཤིག་ཡིན། ཡང་ལྷ་འདྲེ་གདོན་བགེགས་ཟེར་བའི་ཚིག་འདི་ངས་རྒྱ་སྐད་ཐོག་ནས་བཤད་པ་ཡིན་གསུངས་བྱུང་། བོད་ནང་ལྷ་འདྲེ་གདོན་བགེགས་ཟེར་བའི་གྲུབ་ཆ་འདི་རྒྱ་ནག་ནང་བཞིན་རྙོག་དྲ་ཆེན་པོ་དེ་འདྲ་ཡོད་པ་མ་རེད། གཙོ་བོ་ནི་བོད་གཞུང་གི་བཀའ་ཤག་དཔོན་རིགས་དང་སྐུ་དྲག་བླ་སྤྲུལ་བཅས་ནས་ཚབ་བྱས་པའི་མངའ་བདག་ཆེན་པོ་གསུམ་ཟེར་བ་དེ་རེད། གོ་རྒྱུ་ཆེན་པོ་ཡོད་པ་ཞིག་ལ། ལྷ་འདྲེ་གདོན་བགེགས་ཟེར་བ་འདིའི་ནང་ནས་ཧ་ཅང་མང་པོ་ཞིག་ནི་ལོ་རབས་50ནས་རིག་གནས་གསར་བརྗེའི་གོང་བར་ལ། རྒྱ་ནག་གུང་ཁྲན་དམར་ཤོག་གཞུང་གི་འཐབ་ཕྱོགས་གཅིག་གྱུར་བྱ་ཡུལ་གྱི་རྒྱལ་གཅེས་ཡར་ཐོན་ཟེར་བའི་མི་སྣ་ཚོ་ཆགས་ཀྱི་ཡོད། 1959ལོར་ངོ་ལོག་ཟིང་འཁྲུག་ཟེར་བ་འདིའི་ནང་། ཏཱ་ལའི་ཁ་བྲལ་རུ་ཚོགས་ཟེར་བའི་རྗེས་སུ་འབྲངས་ནས། མེས་རྒྱལ་ལ་རྒྱབ་གཏོད་ཟེར་བྲོས་བྱོལ་ལ་ཕྱིན་མེད་པ་ཟེར་བའམ། ཡང་ན། མུན་ཐོ་གསལ་ལེན་ཟེར་བ་བྱས་པའི་དབང་གིས། རྒྱ་ནག་གཞུང་གིས་ཁོ་པ་ཚོར་ལྟ་སྟངས་དམིགས་བསལ་ཞིག་འཛིན་ཡོད། ངོ་ལོག་ཟིང་འཁྲུག་ཟེར་བའི་ནང་ཞུགས་མཁན་ལྷ་ཀླུ་ཚེ་དབང་རྡོ་རྗེ་ནི། དེ་སྔ་བོད་གཞུང་གི་བཀའ་བློན་ཡིན་པ་དང་། 1959ལོའི་ཟླ་བ་3པའི་ལྷ་སའི་དོན་རྐྱེན་ཟེར་བ་དེའི་ནང་། རྒྱ་ནག་གཞུང་གིས་འབོད་པའི་ངོ་ལོག་དམག་སྤྱི་ཡིན་པས། ལོ་6བཙོན་འཇུག་བྱས་པ་རེད། 1965ལོར་དམིགས་བསལ་གྱི་བཙོན་གྲོལ་ཐོབ་ནས། གྲོང་གསེབ་ལ་ངལ་རྩོལ་བསྒྱུར་བཀོད་དུ་བཏང་བ་རེད། ཡང་ཁོང་གིས་གསུངས་པ་ལྟར། ལྷ་འདྲེ་གདོན་བགེགས་ཟེར་བ་ཚང་མ་རྒྱལ་གཅེས་མི་སྣ་རེད། ཡང་ཁོང་ལྟ་བུའི་ངོ་ལོག་ཟིང་འཁྲུག་ཟེར་བའི་ནང་ཞུགས་མཁན་ནི། དགྲར་འཛིན་པའི་གསར་བརྗེའི་ངོ་ལོག་པ་ཟེར་བ་འདི་རེད། ཁོ་ཚོ་དཔུང་ཁག་མི་འདྲ་བ་གཉིས་ཡིན་རུང་། ལང་ལོང་དུ་འཕྱུར་བའི་རིག་གནས་གསར་བརྗེ་ཆེན་མོ་དེས། བསམ་ཡུལ་ལས་འདས་པ་ཞིག་ལ། དབྱེ་མཚམས་དེ་མཉམ་བསྲེས་བྱས་པ་རེད། ལྷ་ཀླུ་ཁོང་གི་དྲན་ཐོའི་ནང་། ཟུར་ཟའི་ཐོག་ནས་འཁོད་དོན་ལ། དེ་སྔོན་ངའི་བསམ་པར། ཁོ་ཚོ་རྒྱལ་གཅེས་མི་སྣ་ཚོ་བདེ་སྐྱིད་ཀྱི་འཚོ་བ་སྐྱེལ་བཞིན་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཡང་རང་ཉིད་ནི། 1959ལོའི་ཟིང་འཁྲུག་ནང་ནོར་འཁྲུལ་ཤོར་ཏེ་བསྒྱུར་བཀོད་བྱས་ཡོད། ཡིན་ན་ཡང་། ད་ལྟ། ཁོ་ཚོ་རྒྱལ་གཅེས་མི་སྣ་ཡང་ཁྲོམ་སྐོར་ལ་ཁྲིད་འདུག་པས། ང་ཚོ་དང་ཁྱད་པར་གང་ཡང་མི་འདུག་སྙམ་བྱུང་ཞེས་འཁོད་འདུག་གང་ལྟར། དུས་སྐབས་དེར། རྒྱལ་གཅེས་ཟེར་བ་ཡིན་ན་ཡང་འདྲ། མིན་ན་ཡང་འདྲ། ཡང་ཟིང་འཁྲུག་ཟེར་བའི་ནང་ཞུགས་ཡོད་ན་ཡང་འདྲ། མེད་ན་ཡང་འདྲ། ཁོ་པ་ཚོའི་ལས་དབང་ནི་གཅིག་པ་གཅིག་རྐྱང་ཡིན་པས། ཚང་མར་ལྷ་འདྲེ་གདོན་བགེགས་ཟེར་བའི་ཞྭ་མོ་རིང་པོ་གཡོགས་པ་དང་། མགོ་སྒུར་ནས་གསར་བརྗེའི་མང་ཚོགས་ཀྱིས་དགྲ་ལ་མཉམ་སྡང་གི་དགག་པ་བརྒྱབ་ཡོད་པ་འདི་ཧ་ཅང་གི་འཕྱ་སྨོད་ཅིག་ཡིན་པ་གསལ་པོ་རེད། རིམ་པ་བཞིན་གཏོར་སྐྱེལ་བཏང་པའི་ཆོས་ཕྱོགས་མི་སྣ་མང་ཆེ་བ་ནི་མཐོང་བ་ཙམ་གྱིས་ཧང་སང་དགོས་པ་ཞིག་རེད། བོད་ཀྱི་སྲོལ་རྒྱུན་ནང་སྐྱབས་གནས་དཀོན་མཆོག་གསུམ་སྟེ་སངས་རྒྱས་དང་ཆོས་དགེ་འདུན་གྱི་ནང་ནས་གཅིག་ཡིན་པས། སེམས་ཅན་ཐམས་ཅད་སྡུག་བསྔལ་ལས་གྲོལ་བའི་ལམ་སྟོན་པ་ལྟ་བུ་དང་། དགེ་འདུན་པ་ནི་དོན་དངོས་ཐོག་ བོད་ཡོངས་ཀྱི་བླ་སྲོག་ལྟ་བུ་རེད། ཡིན་ན་ཡང་། རྒྱ་ནག་གུང་ཁྲན་དམར་ཤོག་ཚོགས་པའི་སློབ་གསོའི་ནང་། ཆོས་ལུགས་ནི་བཤུ་གཞོག་གྲལ་རིམ་གྱིས་མི་དམངས་དབུལ་ཕོངས་མགོ་རྨོངས་སུ་འཇུག་རྒྱུའི་བསམ་བློའི་ཐོག་གི་ཉལ་ཐ་ལྟ་བུ་ཞིག་ཡིན་པ་དང་། གྲྭ་བཙུན་གྲལ་རིམ་ནི་དཀའ་ལས་མ་བརྒྱབ་པར་འབྲས་བུ་ལེན་མཁན་གྱི་གཞན་བརྟེན་སྲིན་འབུ་ལྟ་བུ་རེད་ཅེས་བརྗོད་ནས། བོད་ཀྱི་ཆོས་ལུགས་ལ་སྔར་བྱུང་མྱོང་མེད་པའི་དམའ་འབེབས་མཐོང་ཆུང་ཕོག་པ་དེ། གསར་བརྗེ་བྱས་པའི་བརྒྱུད་རིམ་ནང་ཡོངས་རྫོགས་རྩ་མེད་བཟོས་ཡོད་པ་རེད། རིག་གནས་གསར་བརྗེ་ཆེན་མོ་རིམ་པས་གཏིང་ཟབ་སྤེལ་བའི་ནང་། རྒྱ་ནག་གུང་ཁྲན་དམར་ཤོག་གཞུང་གི་སྲིད་དབང་ཆེད་མི་ཚེ་ཕྱེད་ཀ་ཙམ་ཁྲག་འདོན་དམར་འཛིང་བྱས་པའི་གཞུང་གི་དཔོན་རིགས་དང་། ཆེས་མཐོའི་དམག་དཔོན་ཚོ་མ་རྩ་རིང་ལུགས་ཀྱི་ལམ་ལ་བསྐྱོད་མཁན་གྱི་དབང་འཛིན་ཤོག་ཁག་ཡིན་པར་ངོས་འཛིན་བྱས་ཤིང་། ལམ་ཐོག་རྒྱུག་མཁན་གྱི་ཙི་ཙིར་མི་ཚང་མས་གསོད་གསོད་ཟེར་བ་ལྟ་བུར་གྱུར་ཡོད་པ་རེད། ལྷ་འདྲེ་གདོན་བགེགས་ནང་ད་དུང་དམངས་ཁྲོད་ཀྱི་སྒྱུ་རྩལ་པ་དང་། དམངས་ཁྲོད་ཀྱི་སྨན་པ། དམངས་ཁྲོད་ཀྱི་རི་མོ་མཁས་ཅན། ཕྱོགས་བཞིར་བསྐྱོད་མཁན་གྱི་དགེ་འདུན་པ་དང་སྒོམ་ཆེན་པ་སོགས་ཚུད་ཡོད། གོ་དོན་ཡོད་པ་ཞིག་ལ། རིག་གནས་གསར་བརྗེ་མཇུག་བསྒྲིལ་རྗེས། ངོ་ལོག་ཟིང་འཁྲུག་ཟེར་བའི་ནང་ཞུགས་མཁན་ལྷ་ཀླུ་ཚེ་དབང་རྡོ་རྗེ་དང་། ལྷ་འདྲེ་གདོན་བགེགས་ཟེར་བའི་བསམ་སྡིངས་རྡོ་རྗེ་ཕག་མོ་སོགས་མི་སྣའི་ལས་དབང་དེ། སླར་ཡང་ཟློས་གར་རང་བཞིན་གྱི་འཁྲབ་ཚན་འདྲ་པོ་བྱུང་ཡོད། དེ་ཡང་བོད་རང་སྐྱོང་ལྗོངས་ཆབ་སྲིད་གྲོས་ཚོགས་དང་། ཡང་ན་རང་སྐྱོང་ལྗོངས་མི་དམངས་འཐུས་ཚོགས་ཀྱི་གཙོ་འཛིན་གཞོན་པ། ཡང་ན་འགོ་ཁྲིད་གཞོན་པའི་གོ་གནས་དེའི་རིགས་འགན་འཁུར་གྱིས། ཚོགས་འདུ་ཆེ་ཆུང་ཚང་མའི་ནང་ཆབ་སྲིད་ཀྱི་མེ་ཏོག་བུམ་པ་ལྟར་བྱས་པའི་ཐོག་ནས། ད་ལྟའི་དུས་སྐབས་བར་གནས་མུས་ཡིན་པ་རེད། རྣམ་པ་སྣ་ཚོགས་ཀྱི་ཧུར་བརྩོན་ཅན་ཟེར་བ། དེའི་སྐབས་ལ། མདོར་ན། དམར་སྲུང་དམག་ཟེར་བ་འདིའི་འབྱུང་ཁུངས་ལ་འགྱུར་བ་ཆེན་པོ་ཕྱིན་ཏེ། གང་མྱུར་སྤྱི་ཚོགས་སྟེང་གི་རིམ་པ་མི་འདྲ་བ་མང་པོའི་ནང་རྒྱ་སྐྱེད་ཕྱིན་ཡོད་པ་སྟེ། ཐོག་མར་སློབ་གྲྭའི་ནང་ཐོན་པ་ནས། རིམ་བཞིན་ལས་ཁུངས་ཁག་དང་། གྲོང་མི་ལྷན་ཁང་། བཟོ་གྲྭ། གྲོང་གསེབ་བཅས་ལ་ཁྱབ་ཡོད། མི་དེ་ཚོར་སྐབས་དེ་དུས་ཧུར་བརྩོན་པ། ཡང་ན་ཧུར་བརྩོན་ཅན་ཞེས་ཀྱང་འབོད་སྲོལ་ཡོད། ཧུར་བརྩོན་ཅན་ཟེར་བ་བྱུང་ནས་དུས་ཡུན་རིང་པོ་སོང་མེད། དེ་སྔ་1950་ཐམ་པ་ལོར་རྒྱ་ནག་གུང་ཁྲན་དམར་ཤོག་གཞུང་དེས་བོད་ལ་དཔུང་འཇུག་བྱེད་སྐབས། བོད་ལ་འོད་སྟོང་འཕྲོ་བའི་བོད་གསར་པ་ཟེར་བ་ཞིག་འཛུགས་སྐྲུན་བྱེད་རྒྱུའི་ཁས་ལེན་བྱས་པ་དང་དུས་མཚུངས། ནུས་ཤུགས་ཡོད་ཚད་ཀྱིས་བསམ་བློའི་ཐོག་ཀླད་པ་འཁྲུད་པ་དང་། དངོས་པོའི་ཐོག་ནས་ཁེ་ཕན་བསྐྲུན་རྒྱུར་འབད་བརྩོན་བྱས་པར་བརྟེན། གཤམ་འོག་གི་བོད་མི་མང་པོའི་བློ་བཀུག་ཐུབ་སྟེ། དེ་ནས་བཟུང་རྗེས་སུ་འབྲངས་ཡོད་པ་མ་ཟད། ད་དུང་མཐོ་རིམ་བོད་མིའི་ནང་གི་གཞོན་ནུ་སེམས་ཤུགས་ཆེན་པོ་ཚོ་ཡང་ཚུད་ཡོད། རྒྱ་ནག་གུང་ཁྲན་དམར་ཤོག་གཞུང་གིས་བོད་ལ་མང་ཚོགས་ཀྱི་རྨང་གཞི་བརྟན་པོ་ཞིག་བཙུགས་ཐུབ་པའི་རྒྱུ་མཚན་ནི། ཀླད་པ་འཁྲུད་པའི་སློབ་གསོ་དེ་ལེགས་གྲུབ་བྱུང་ཡོད་པའི་དབང་གིས་ཡིན་པ་བརྗོད་ན་ཆོག་དཔེར་ན། བཤུ་གཞོག་དང་གཉའ་གནོན་ཟེར་བའི་ནང་དོན་ཡང་ཡང་དྲིལ་བསྒྲགས་བྱས་པ་དང་། དེ་བཞིན་ནང་ཆོས་ནང་སྐྱེ་བ་ཕྱི་མ་དང་ལས་རྒྱུ་འབྲས་ལ་ཁས་ལེན་མ་བྱས་པ་སོགས་བྱས་ཡོད། 1959་ལོར་ཟིང་འཁྲུག་ཞོད་འཇགས་ཟེར་བ་དེ་བཏང་པའི་རྗེས། དམངས་གཙོའི་བཅོས་བསྒྱུར་བྱས་ནས། རྒྱ་ནག་གུང་ཁྲན་དམར་ཤོག་གཞུང་གིས་བོད་ལ་མངའ་བདག་ཆེན་པོ་གསུམ་ཟེར་དབྱེ་བ་ཕྱེ་ཡོད་ལ། ཧུར་བརྩོན་ཅན་ཟེར་བ་ཡང་དབྱེ་བ་ཕྱེ་ཡོད། དེའི་རྗེས་ལ། སྔ་རྗེས་སུ་སྤེལ་བའི་ལས་འགུལ་དཔེར་ན། སློབ་གསོ་ཆེན་པོ་གསུམ་ཟེར་བ་དང་། གཙང་བཤེར་བཞི་ཟེར་བ་སྤེལ་ཏེ། 1966་ལོའི་རིག་གནས་གསར་བརྗེའི་ལས་འགུལ་འགོ་བཙུགས་པའི་སྐབས། ཧུར་བརྩོན་ཅན་ཧ་ཅང་མང་པོ་ཞིག་གསོ་སྐྱོང་བྱེད་ཐུབ་པ་བྱུང་ཡོད། དེ་ཡང་ལྷ་འདྲེ་གདོན་བགེགས་ཟེར་བར་འཐབ་འཛིང་བཏང་བཞིན་ཡོད་པའི་འདྲ་པར་འདི་ཚོའི་སྟེང་། མི་སྣའི་དབར་གྲལ་རིམ་མི་འདྲ་བའི་དཔུང་ཁག་གཉིས་ཀྱི་དབྱེ་བ་གསལ་པོ་ཡོད་པ་མཐོང་ཐུབ། ཡང་དེ་སྔོན་གྱི་འབྲེལ་བ་ནང་བཞིན་མ་ཡིན། དེ་སྔོན་ནི་ཕྱུག་པོ་དང་དབུལ་པོའི་དབར་གྱི་ཁྱད་པར་ཡོད་ན་ཡང་། མི་རིགས་གཅིག་པ་རེད་ལ། སྐྱ་སེར་བར་ཁྱད་པར་ཡོད་པ་ཡིན་རུང་ཆོས་ལུགས་གཅིག་པ་རེད། ཡིན་ན་ཡང་ད་ཆ་ནི་གྲལ་རིམ་གྱི་དབྱེ་བ་ཧ་ཅང་གི་གསལ་པོ་ཡོད་པ་མ་ཟད། ད་དུང་བོད་ཀྱི་ལོ་རྒྱུས་ཐོག་སྔར་བྱུང་མྱོང་མེད་པའི་གཤམ་འོག་གྲལ་རིམ་གྱིས་ཐོག་མར་མཐོ་རིམ་གྲལ་རིམ་ཁྲོད་ཁུ་ཚུར་བརྐྱངས་ཡོད་པ་དང་། ལྷག་པར་དུ་མཐོ་རིམ་གྲལ་རིམ་ནང་གི་རྒྱུན་དུ་ནས་རིན་པོ་ཆེར་ངོས་འཛིན་ཞུས་ཏེ། གུས་བཀུར་ཞུ་ཡུལ་གྱི་བླ་སྤྲུལ་ཆེ་གྲས་ལ་ཁུ་ཚུར་བརྐྱངས་ཏེ་ངར་སྐད་སྒྲོག་ཡོད་པ་རེད། འདི་འདྲ་བྱེད་དགོས་དོན་གང་ཡིན་ནམ། ཝང་ལི་ཞུང་གིས་བྱ་གཏོར་བོད་ཀྱི་ལས་དབང་ཞེས་པའི་དེབ་འདིའི་ནང་གནས་ཚུལ་འདིར་དབྱེ་ཞིབ་འདི་ལྟར་བྱས་ཡོད་པ་སྟེ། འདི་ནི་ བོད་ཀྱི་དབང་སྒྱུར་པ་གསར་པ་ཆགས་པའི་རྒྱ་ནག་གུང་ཁྲན་དམར་ཤོག་གཞུང་འདིས་གསལ་པོ་ཤེས་ཀྱི་ཡོད་པའི་དབང་གིས་རེད། བོད་ལ་གྲལ་རིམ་འཐབ་རྩོད་མེད་པའི་དབང་གིས། སྲོལ་རྒྱུན་གྱི་བོད་ཀྱི་སྤྱི་ཚོགས་འདི་གོང་བུ་གཅིག་ཏུ་བསྒྲིལ་ནས། ཆོས་ལུགས་དང་མི་རིགས་ཀྱི་དར་ཆ་གཅིག་གྱུར་གྱི་གནས་སྟངས་འོག་ཡོད་པ་རེད། དར་ཆ་འདི་ཉིད་བོད་ཀྱི་མཐོ་རིམ་སྤྱི་ཚོགས་ཀྱི་ལག་ཏུ་འཛིན་ཏེ་ཡོད་པས། ཕྱི་ལོགས་ནས་ཡོང་བའི་རྒྱ་མིའི་ལག་ཏུ་རག་ཐབས་མེད་པ་རེད། དེར་བརྟེན། བོད་ཀྱི་སྤྱི་ཚོགས་འདི་ཁ་བྲལ་གཏོང་དགོས་ན། གཤམ་འོག་གི་བོད་མིའི་སེམས་བཀུག་ཐུབ་པ་བྱས་ཏེ། རྒྱ་ནག་གུང་ཁྲན་དམར་ཤོག་གཞུང་ནས་ངེས་པར་དུ་རང་ཉིད་ཀྱི་ལག་ཏུ་དབང་བའི་དར་ཆ་གཞན་ཞིག་བཙུགས་དགོས་ཀྱི་ཡོད། དེ་ནི་བོད་མི་རིགས་ནང་ཁུལ་ལ་གྲལ་རིམ་འཐབ་རྩོད་ཀྱི་ལས་དོན་སྤེལ་རྒྱུ་དེ་རེད་ཅེས་དང་། ཡང་གྲལ་རིམ་འཐབ་རྩོད་ནི་གུང་ཁྲན་དམར་ཤོག་ཚོགས་པའི་ཁྱད་ཆོས་ཤིག་ཆགས་ཀྱི་ཡོད། གལ་ཏེ་གྲལ་རིམ་གྱི་ཐོག་ནས་འཛམ་གླིང་དབྱེ་བ་འབྱེད་པར་འགྱུར་བ་ཕྱིན་པ་ཡིན་ན། བོད་ཀྱི་མི་རིགས་དང་ཆོས་ལུགས་ཀྱི་གཅིག་གྱུར་གྱི་རྣམ་པ་འདི་མེད་པ་ཆགས་རྒྱུ་རང་ཡིན་པ་རེད། དེར་བརྟེན། མའོ་ཙེ་ཏུང་གིས་གོ་དོན་གཏིང་ཟབ་ཀྱི་སྒོ་ནས། མི་རིགས་ཀྱི་གནད་དོན་ནི་དོན་དངོས་ཐོག་གྲལ་རིམ་གྱི་གནད་དོན་རེད་ཅེས་མཛུབ་སྟོན་བྱས་ཡོད། ཡང་ཧུར་བརྩོན་ཅན་ནང་མི་འཁྱམ་འདྲ་བའི་འབྱོར་མེད་པ་མི་མི་ཉུང་བ་ཞིག་ཡོད། འཁྲབ་གཞུང་བྲིས་རྩོམ་གནང་མཁན་བོད་མི་ཞིག་གིས་གསུངས་པར། མི་འགའ་རེའི་སྤྱོད་པ་དང་གཤིས་ཀ་རྩ་བ་ནས་ཡག་པོ་མེད། ཟིང་འཁྲུག་ལྷིང་འཇགས་སྐབས་ཟིང་འཁྲུག་ནང་ཞུགས་མཁན་གྱི་མི་སྣའི་ཁྱིམ་ཚང་གི་རྒྱུ་དངོས་གཞུང་བཞེས་བཏང་པའི་བརྒྱུད་རིམ་ནང་ལག་པ་གཙང་མ་མེད་པའི་གནས་ཚུལ་བྱུང་ཡོད་པ་དང་། ཡང་ཁོ་ཚོ་ཚང་མ་དེ་སྔ་གཉའ་གནོན་དང་བཤུ་གཞོག་མྱོང་མཁན་ཁྲལ་པ་དང་ནང་གཟན་གྱི་གྲས་རེད་ཅེས་དང་། ཡང་ཁྲེན་ཀོན་ཆུས་ཟེར་བའི་གྲོང་ཁུལ་ཁོངས་ཀྱི་ཚན་པ་ཞིག་ནས་རྒན་ཡོལ་ཞུས་པའི་བོད་མི་ཞིག་གིས་བརྗོད་པར། གྲོང་མི་ལྷན་ཁང་འགའ་ཤས་ཀྱི་ལས་བྱེད་པས་རྙིང་པ་བཞི་ཟེར་བ་གཏོར་བའི་མིང་འཁྱེར་ཏེ། དགོན་པ་དང་སྐུ་དྲག་གཟིམ་ཤག་གི་རྒྱུ་དངོས་མང་པོ་འཁྱེར་ཡོད་པ་རེད་ལ། དགོན་པ་གཏོར་མཁན་ཡང་ཁོ་པ་ཚོ་ཡིན་པ་དང་། གཞན་གྱི་ཁྱིམ་ཚང་སྔོག་བཤེར་བྱེད་མཁན་ཡང་ཁོ་པ་ཚོ་ཡིན་པས། ཕྱུག་པོ་ཆགས་པ་ཚང་མ་ཁོ་པ་ཚོ་རེད། འོན་ཀྱང་ཧུར་བརྩོན་ཅན་རྫུན་མ་དང་གྱེན་ལོག་ཤོག་ཁག་རྫུན་མ་ཁག་ཅིག་ཐོན་ཡོད། དོན་དངོས་ཐོག་ཁོ་ཚོ་ནི་རང་མི་རིགས་ཀྱི་རིག་གཞུང་ལ་སྲུང་སྐྱོབ་བྱེད་མཁན་གྱི་མི་རེད་ཅེས། དགག་པ་འཐབ་འཛིང་ཐེངས་མང་ཕོག་མྱོང་ཡོད་པའི་ལྷ་འདྲེ་གདོན་བགེགས་ཟེར་བ་ཞིག་གིས་འདི་ལྟར་གསུངས་བྱུང་། མི་དེ་རིགས་མང་པོ་མེད་ཀྱང་ཡོད་པ་ནི་ལས་སླ་པོ་ཞིག་མ་རེད། གོ་ཐོས་བྱུང་བར་རིག་གནས་གསར་བརྗེའི་སྐབས། གཞིས་རྩེར་སྐད་གྲགས་ཡོད་པའི་གྱེན་ལོག་ཤོག་ཁའི་འགོ་ཁྲིད་ཅིག་བྱུང་ཡོད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་རིག་གནས་གསར་བརྗེ་མཇུག་བསྒྲིལ་བའི་རྗེས། བོད་ཀྱི་དབུས་གཙང་ཁུལ་ལ་ཐོག་མར་ཕེབས་སྐབས། སྔ་ས་ནས་དཔོན་རིགས་ཡིན་པའི་མི་དེས་ངོ་ཤར་བརྒྱབ་ཞིང་། རྩྭ་རས་ཁ་ཤས་འཁྱེར་ཡོད་པ་དེའི་ནང་། པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་སྐུ་གདུང་ཆ་མི་ཚང་བ་ཁག་དང་། དེ་མིན་ཧ་ཅང་རྩ་ཆེ་བའི་རིག་དངོས་ཁག་ཅིག་ཡོད་པ་རེད། ཁོང་གིས་གཅེས་ཚགས་གནང་བ་འདི་རྣམས། རྗེས་སུ། པཎ་ཆེན་སྐུ་ཕྲེང་ལྔ་པ་ནས་དགུ་པ་བར་གྱི་སྐུ་གདུང་མཆོད་རྟེན་གསར་བཞེངས་གནང་སྐབས། དེའི་ནང་གི་གལ་འགངས་ཆེ་ཤོས་ལ་གྱུར་ཡོད་པ་རེད། ཧུར་བརྩོན་ཅན་གྱི་ནང་ལྷག་བསམ་རྣམ་པར་དག་པ་དང་བློ་བརྟན་འགྱུར་མེད། སེམས་རྩ་འཁོལ་པོའི་སྒོ་ནས་གསར་བརྗེའི་ནང་ཞུགས་མཁན་གྱི་མི་མང་པོ་ཡོད། རིག་གནས་གསར་བརྗེའི་སྐབས་ཁྱིམ་ཚང་ནང་མི་ཤི་ཁྱིམ་སྟོང་ལ་གྱུར་པའི་དེ་མོ་དབང་ཕྱུག་རྡོ་རྗེས་ཚོར་སྣང་ཟབ་པོའི་ངང་བརྗོད་པར། དུས་ཚོད་འདིའི་སྐབས། མི་མི་ཉུང་བ་ཞིག་ནི་དངོས་གནས་གུང་ཁྲན་དམར་ཤོག་ཚོགས་པ་དང་གཙོ་འཛིན་མའོ་ལ་དགའ་ཞེན་བྱས་ནས་ལས་ཀ་འདི་འདྲ་བྱས་པ་རེད། ཡང་མི་མི་ཉུང་བ་ཞིག་ནི་སེམས་ངན་ཟུར་བཅངས་བྱེད་མཁན་རེད། དོན་དངོས་ཐོག་གོང་གི་མི་དེ་རིགས་མང་བ་ཡོད། ད་དུང་མི་མི་ཉུང་བ་ཞིག་ནི་རྦད་དེ་མགོ་སྐོར་ཐེབས་ཡོད་པ་རེད། རིག་གནས་གསར་བརྗེའི་ལས་འགུལ་སྤེལ་འགོ་ཚུགས་ཙམ་ལ། ངས་ཀྱང་གཙོ་འཛིན་མའོ་ཡི་གསུང་བཏུས་ལ་ཧ་ཅང་གི་དད་པ་ཆེན་པོ་བྱེད་ཀྱི་ཡོད། ཁོང་གི་སྐད་ཆ་དུམ་བུ་རེ་རེ་བཞིན་ཚང་མ་ནི། གང་དུ་བེད་སྤྱོད་བྱས་ན་ཡང་། འདིར་འཕྲོས་པ་ལྟར་གྱི་བདེན་པ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། འོན་ཀྱང་བཤད་པ་དེར་ནོར་འཁྲུལ་ཡོད་མེད་དང་། ཐ་ན་མཉམ་དུ་ནོར་འཁྲུལ་བྱེད་ཀྱི་ཡོད་པས། སྐབས་དེ་དུས་མི་མང་པོའི་སེམས་ནང་བསམ་བློ་ཡང་འཁོར་ཡོད་ཀྱི་མ་རེད། དུས་ཡུན་རིང་པོ་སོང་བའི་རྗེས་གཞི་ནས་གོ་རྟོགས་ལས་སད་པ་ལྟར་ཡོང་གི་ཡོད། ངས་ཤེས་རྟོགས་བྱུང་བར། རིག་གནས་གསར་བརྗེའི་ནང་གི་ཧུར་བརྩོན་ཅན་མང་པོ་རྗེས་སུ་དཀའ་ངལ་ཆེན་པོ་འཕྲད་ཡོད་པ་དང་། ཐ་ན་མི་འགའ་རེ་བཟོད་སྒོམ་མ་ཐུབ་པར་ཐལ་ཆ་ཆེ་བའི་ལམ་དུ་བསྐྱོད་ཡོད་པ་རེད། ལེ་ཚན་འདི་ཇུའེ་ཏི་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད། འཕྲུལ་དེབ་དང་ཡང་ན་དེ་མིན་གྱི་བརྩམ་བྱ་ཕུལ་རྒྱུ་ཡིན། ཕྱིར་མིག་བརྒྱུད། བརྗོད་བདེ་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམ་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།